ང་ཁྱེད་ཚོ་འགྲམ་ལ་ཡོད། ཁྱེད་ཚོ་མཐོང་གི་དང་མ་རེད། ཁྱེད་ཚོ་གྲིབ་ཆེན་ཆེ་དྲགས་ནས་མཐོང་གི་ཡོད་མ་རེད། འགྲམ་ལ་ཡོད་ང་། ང་འགྲམ་ལ་བསྡད་ཡོད། ཁྱེད་ཚོ་མཐོང་གི་མ་རེད། ཁྱེད་ཚོ་ག་རེ་བྱེད་མི་འདུག་ཚང་མ་ང་ཧ་གོ་གི་ཡོད། ངའི་འོ་ད་ཀུ་ལུ་ཆུ་རུབ་འདི་ག་པར་འགྲོ་ན་ང་འོ་དེ་མཉམ་ལ་སླེབས་ཀྱི་ཡོད། ཡིན་ན་ང་རང་རང་ཡུལ་ལ་ལོག་འགྲོ་གི་ཡོད། ང་རང་རང་ཡུལ་སྟོད་མངའ་རིས་སྐོར་གསུམ་ནས་སླེབས་པ་ཡིན། ང་སྟར་སྐོར་རི་བཀྲ་ཆོར་པོ་ཡིན། སྟར་སྐོར་རི་བཀྲ་ཆོར་པོ། ཕྱོགས་གང་སྲུང་ནས་བསྐོར་བ་ཡིན། ང་ཕྱོགས་གང་སྲུང་གི་སྲུང་མ་ཡིན། ང་འདི་ལྟ་དགོས་ཡོད། ཁྱེད་ཚོ་གཅིག་པུ་ང་ལྟ་ཡ་དུས་ཚོད་མེད། ང་ས་ལ་ཡོད་པའི་ས་མཚམས་ལ་འགྲོ་གི་ཡོད། ས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ལ། འོ་དེ་ལ་འགྲོ་གི་ཡོད། ད་ཁྱེད་ཚོ་ངས་དེ་རིང་ལུང་ཞིག་སྤྲད་གོ། ད་ལྷག་པར་དུ་ཉོན་རྒྱ་ནག་འདི་ལ་ད་ང་ཚོས་སྔོན་མ་གི་མི་རྒྱུད་བྱི་བའི་ད་ལས་རྒྱུ་འབྲས་དེ་རྫོགས་པ་རེད། ད་ང་ཚོ་ལ་ག་ལེ་ག་ལེ་བོད་ས་འདི་ང་ཚོ་ལ་ཐོབ་གི་རེད། དེ་ཁྱེད་ཚོ་དང་པོ་མགོ་རྒྱུ། དེ་ནི་ལག་པ་རྒྱུ། དེ་ནི་རྐང་པ་རྒྱུ། དེ་ང་ཚོ་ཚང་མ་མཉམ་ལ་འཛོམས། སྐྱིད་པའི་ཉི་མ་ཤར་བའི་དུས་ཆེན་ཅིག་སླེབས་རེད་རོ། ད་ཁྱེད་ཚོ་ཚང་མ་ཉོན་ཞིག་སྐྱིད་པའི་ཤར་བའི་དུས་ཆེན་དེ་སླེབས་རེད་ད། འོ་དེ་དུས་ཁྱེད་ཚོ་ཆོས་ལུགས་ལ་དབྱེ་བ་མ་ཕྱེ། ཆོལ་ཁ་ལ་དབྱེ་བ་མ་ཕྱེ། ཆོལ་ཁ་གསུམ་དེ་འདི་འདྲ་ཤི་ན་དེ་ང་ཚོ་འདི་འདྲ་ཆགས་ཡོད། ཆོལ་ཁ་དེ་ཡུལ་ལུགས་ཆོས་ལུགས་ལ་ཡུལ་ལུགས་བྱས་ན་དེ་ཡོང་གི་མ་རེད། ཧ་གོ་སོང་ཨ།